བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་25དང་། ཕྱི་ཟླ་10པའི་ཚེས་4རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་Forum་2000ཞེས་པའི་གླེང་སྟེགས་ཚོགས་ཆེན་ཐོག་གསུང་བཤད་གནང་རྒྱུ་ཡིན་པའི་སྐོར་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་གཞོན་ནུ་དཔལ་ལྡན་ལགས་འདས་གྲོངས་སུ་གྱུར་བའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཚ་བ་སྤྱི་ཁང་དང་བིར་ལི་ལི་གྲོང་སྡེའི་ཚོགས་ཁང་བཅས་དབུ་འབྱེད་གནང་བའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་39པ་མཇུག་སྒྲིལ་སྐབས་བོད་དོན་ཤུགས་ཆེ་གླེང་བའི་སྐོར། ལུས་སེམས་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་8པ་མཇུག་སྒྲིལ་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཧྥིན་ལན་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་སི་ལོ་ཝ་ཀི་ཡ་བཅས་སུ་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ཉིན་གྲངས་12རིང་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ཕྱི་ཟླ་10པའི་ཚེས་4ནས་16བར་གྱི་གཞུང་འབྲེལ་ཕྱོགས་ཕེབས་དེའི་སྐབས་སུ་མཛད་རིམ་གཙོ་བོ་གཅིག་ཡུ་རོབ་ཀྱི་དབུས་ཕྱོགས་སུ་འཁེལ་བའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་Forum་2000ཞེས་པའི་གླེང་སྟེགས་ཚོགས་ཆེན་སྐབས་22པའི་ཐོག་གསུང་བཤད་གནང་རྒྱུ་རེད་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཐོག་མར་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་དང་། དེ་རྗེས་རྒྱ་གར་བྱང་ཕྱོགས་སུ་ཨུ་ཏར་ཁཱན་མངའ་སྡེའི་ན་ནི་ཏཱལ་ས་གནས་སུ་Himalayan Echoes Kumaon Festival of Literature and Arts ཞེས་པའི་རྩོམ་རིག་སྒྱུ་རྩལ་གྱི་དུས་སྟོན་ཐོག་འཕགས་བོད་འབྲེལ་ལམ་དང་འབྲེལ་བའི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུ་རེད་འདུག་དེ་རྗེས་ཡུ་རོབ་ཁུལ་ལ་ཕེབས་ཐོན་གནང་སྟེ། ཐོག་མར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་Forum་2000ཚོགས་ཆེན་ཐེངས་22པའི་ཐོག་ལྷན་ཞུགས་ཀྱིས་གསུང་བཤད་གནང་རྒྱུ་དང་། དེ་རྗེས་ཡུ་རོབ་ཡུལ་གྲུ་སི་ལོ་ཝ་ཀི་ཡ་དང་ཧྥིན་ལན་བཅས་སོ་སོར་ཕེབས་གནང་རྒྱུ་མ་ཟད། ཕྱིར་རྒྱ་གར་ནང་ཕེབས་འབྱོར་བྱུང་མཚམས་ཐད་ཀར་རྒྱལ་ས་ལྡི་ལི་བརྒྱུད་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་ཕེབས་ཏེ། ཁུལ་དེར་ཕྱི་ཚེས་15ཉིན་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་གནང་གཏན་འཁེལ་ཡོད་པ་དེར་གཙོ་བཞུགས་གནང་རྒྱུ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་ནས་གནས་ཚུལ་སྤེལ་གསལ་ལྟར་ན། རང་ལོ་41ལ་སོན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་གཞོན་ནུ་དཔལ་ལྡན་ལགས་འདས་གྲོངས་སུ་གྱུར་འདུག་དེ་ཡང་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ལྷོ་རྫོང་ཉེན་རྟོག་པ་དང་། རྒྱལ་ཁབ་བདེ་འཇགས་མི་སྣས་འཛིན་བཟུང་བཙོན་འཇུག་བྱས་ཏེ། སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྗེས་སུ། དུས་ཐོག་སྨན་བཅོས་མ་བྱས་པའི་རྐྱེན་གྱིས་ཉེ་ལམ་ཕྱི་ཟླ་9པའི་ཚེས་30ཉིན་ནད་གཞི་ཇེ་སྡུག་ཏུ་ཕྱིན་ནས་སྨན་ཁང་དུ་འགྲོ་བའི་ལམ་བར་དུ་འདས་གྲོངས་སུ་གྱུར་འདུག་སྤྱིར་རྒྱ་ནག་གཞུང་གིས་ཁོང་ལ་མནར་གཅོད་བཏང་ནས་ནད་པ་ཆགས་པའི་རྗེས་སུ་བཙོན་འཇུག་གི་དུས་ཡུན་མ་ཚང་སྔོན་གློད་གྲོལ་བཏང་ཡོད་ནའང་། བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། ཁོང་གིས་མིག་གིས་མ་མཐོང་བ་དང་རྣ་བས་མི་གོ་བ། སྙིང་རྩ་འགག་པ་སོགས་ཀྱི་ནད་པ་ཆགས་ཡོད་པ་དང་། ཁོང་གློད་གྲོལ་བཏང་བའི་རྗེས་སུ་ནང་མིའི་འགྲོ་གྲོན་ལ་བརྟེན་ནས་སྔ་རྗེས་སུ་གཤག་བཅོས་ཐེངས་གཉིས་བཏང་དགོས་བྱུང་འདུག་དེ་བཞིན་ན་ནིང་ཕྱི་ཟླ་12པའི་ནང་ཁོང་གི་བུ་མོ་གཅིག་ཕ་ཆབ་སྲིད་བཙོན་ཟུར་ཡིན་པའི་གནད་དོན་འོག་སློབ་གྲྭར་སློབ་འཇུག་བྱེད་བཅུག་མེད་པ་རེད་འདུག་གཞི་རྩའི་ཕྱི་ལོ་2008ལོའི་ཞི་རྒོལ་ལས་འགུལ་སྐབས་སུ་གཞོན་ནུ་དཔལ་ལྡན་ལགས་ཀྱིས་ཞི་རྒོལ་སྣེ་ཁྲིད་པའི་ཉེས་འཛུགས་འོག་ཕྱི་ལོ་2012ཟླ་བ་6པའི་ཚེས་18ཉིན་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་ཁོང་གི་ནང་མི་དང་འབྲེལ་ཡོད་མི་སྣར་བརྡ་ལན་ཙམ་ཡང་མ་སྤྲད་པར། ཟླ་བ་མང་པོར་ཁྲིམས་འགལ་བཀག་ཉར་གྱིས་དྲི་རྩད་དང་མནར་གཅོད་བཏང་སྟེ། ཁོང་ལ་ལོ་2 དང་ཟླ་བ་9ཡི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་རྗེས། ཁོང་གི་གཟུགས་གཞིའི་འཕྲོད་བསྟེན་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ་དང་། བཙོན་འཇུག་གི་དུས་ཡུན་མ་ཚང་གོང་ཁོང་གློད་གྲོལ་བཏང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ནམ་རྒྱུན་བཙོན་པ་མང་པོ་ཞིག་བཙོན་འཇུག་གི་དུས་ཡུན་མ་ཚང་གོང་གློད་གྲོལ་གཏོང་དགོས་དོན་ནི། བཙོན་ཁང་ནང་བཙོན་པ་ཚོར་སྡུག་སྦྱོང་མནར་གཅོད་བཏང་ནས་གྲོངས་པ་ཡིན་ན། འབྲེལ་ཡོད་མི་སྣས་འགན་འཁུར་མི་དགོས་པའི་ཆེད་དུ་ཡིན་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྦིར་བོད་མིའི་གཞིས་ཆགས་ཁུལ་དུ། བར་ལམ་བོད་ནས་གསར་དུ་འབྱོར་བའི་ཆེད་དུ་སྡོད་ཁང་གསར་རྒྱག་གནང་བའི་ལི་ལི་གྲོང་སྡེའི་བོད་མིའི་ཚོགས་ཁང་བློ་གྲོས་དགའ་ཚལ་ཞེས་པ་ཞིག་དང་། རྡ་ས་མེག་ལོར་གྷན་ཇི་རྟེན་གཞི་བྱས་པའི་ཚ་བ་སྐྱིད་སྡུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚ་བ་སྤྱི་ཁང་གསར་པ་བཅས་ཚོགས་ཁང་གསར་པ་གཉིས་དབུ་འབྱེད་གནང་འདུག་སྦིར་ལི་ལི་བོད་མིའི་ཚོགས་པའི་ཚོགས་ཁང་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་སྦིར་དཔལ་ཡུལ་རྙིང་མ་དགོན་པའི་རི་མགོ་སྤྲུལ་སྐུ་མཆོག་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་ཁག་ཅིག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། གཞན་ཡང་སྦིར་དང་ཅོན་ཏ་ར་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་སོགས་ཁུལ་དེའི་ལས་སྣེ་རྣམ་པ་ཕེབས་གནང་འདུག་མཛད་སྒོའི་ཐོག་སྐུ་མགྲོན་རྣམ་པས་གསུང་བཤད་གནང་ཡོད་པ་དང་། དེ་བཞིན་ཨར་ལས་འཆར་འགོད་པ་དང་ཨར་ལས་བཀོད་འདོམས་པ་སོགས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་གནང་ཡོད་པ་རེད། མཐར་བོད་ཀྱི་བཟོ་རིག་པའི་སྒྱུ་རྩལ་དང་འབྲེལ་བའི་འགྲེམས་སྟོན་དང་བོད་ཀྱི་སྲོལ་རྒྱུན་ཞབས་བྲོ་དང་རྐང་བྲོ་གླུ་གཞས་བཅས་གཟིགས་འབུལ་ཞུས་གནང་འདུག་སྤྱིར་ལི་ལི་གྲོང་སྡེ་དེར་སྡོད་ཁང་70ལྷག་ཙམ་དང་མི་གྲངས་200ལྷག་ཙམ་ཡོད་པ་རེད་འདུག་ ཡང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་རྡ་ས་མེག་ལོར་གྷན་ཇིར་རྟེན་གཞི་བྱས་པའི་ཚ་བ་སྐྱིད་སྡུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚ་བ་སྤྱི་ཁང་གསར་པ་དབུ་འབྱེད་གནང་བ་དང་། སྐབས་དེར་དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་བློ་བཟང་ཡེ་ཤེས་མཆོག་དེ་བཞིན་ཚ་བ་སྐྱིད་སྡུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གཙོས་པའི་དབུས་རྒྱུན་ལས་རྣམ་པ་དང་ས་གནས་མི་མང་བཅས་ཚང་འཛོམས་གནང་འདུག་སྐུ་མགྲོན་གཙོ་བོས་ཚ་བ་སྐྱིད་སྡུག་ནས་ཁྱབ་ཁོངས་མི་མང་གི་འཚོ་བའི་གནས་སྟངས་སྐྱོ་པོ་ཡོད་མཁན་རྣམས་ལ་རོགས་ཕན་དང་། དེ་བཞིན་ཁྱབ་ཁོངས་སློབ་ཕྲུག་རྣམས་ལ་སློབ་ཡོན་གནང་ཐབས་བྱེད་དགོས་པ། སྤྱི་པའི་ལས་དོན་ཐོག་ནུས་པ་མཉམ་སྤུངས་ཡོང་ཐབས་གནང་དགོས་པ་སོགས་ཀྱི་གསུང་བཤད་གནང་བ་དང་སྦྲགས། ཚ་བ་སྐྱིད་སྡུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྒྲིག་གཞིའི་དེབ་ཆུང་ཞིག་དབུ་འབྱེད་གནང་འདུག་བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པའི་གྲོས་ཆོད་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120དང་121དགོངས་དོན་བཞིན། ཚོགས་གཙོ་སྦྲེལ་པོ་མཆོག་གིས་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་མི་འགྲོར་སྤྱི་འཐུས་བློ་བཟང་རྒྱ་རི་ཐར་ལགས་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་བསྐོ་གཞག་གནང་ཡོད་པ་བཞིན། ཕྱི་ལོ་2018ཟླ་བ་6པའི་ཚེས་8ཉིན་རྒྱབ་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་བློ་བཟང་རྒྱ་རི་ཐར་ལགས་དང་། དྲུང་ཆེ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་སྤྱི་མོས་ཀྱིས་ཐུགས་གཏན་འཁེལ་ཡོད་པ་དང་། ཕྱི་ཚེས་11ཉིན་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་ཚོགས་ཆུང་གི་ཚོགས་མི་རྣམས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་ལས་དོན་གནང་ཕྱོགས་ཀྱི་ལམ་སྟོན་ཞུས་རྗེས་དངོས་སུ་ལས་དོན་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་བློ་བཟང་རྒྱ་རི་ཐར་ལགས་ཀྱིས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་རྣམ་གཉིས་ལ་ཕྱི་ལོ་2018ཟླ་བ་10པའི་ཚེས་1ཉིན་ནས་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ཚོགས་མི་ནས་དགོངས་འཁྲོལ་ཡོང་བ་ཞུས་དོན་བཞིན་དགོངས་པ་བསྩལ་ཡོད་པ་དང་། གོང་གསལ་ཚོགས་མི་གཞན་རྣམས་རང་འཇགས་ཐོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་ཚོགས་མིར་བསྐོ་གཞག་བསྩལ་ཡོད་པ་དང་། སྤྱི་ཟླ་10པའི་ཚེས་1ཉིན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཚོགས་ཆུང་གི་ཚོགས་གཙོར་སྤྱི་མོས་ཀྱིས་ཐུགས་གཏན་འཁེལ་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་རྒྱལ་ཡོངས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་གཉིས་ནས་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཏྲ་རྒྱལ་ས་མུམ་བྷའི་དང་། དེ་བཞིན་ཨུ་ཏར་ཁཱན་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ཁུལ་བཅས་ས་གནས་སོ་སོར་མི་སྣ་མཇལ་འཕྲད་དང་གཏམ་བཤད་གོ་སྒྲིག་གི་ལམ་ནས་བོད་དོན་ཞུ་སྐུལ་གནང་འདུག་དེ་ཡང་སྤྱི་ཟླ་9པའི་ཚེས་30ཉིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ཀྱིས་མུམ་བྷའི་ནང་བོད་ཀྱི་གནད་དོན་གནད་འགག་ཇི་ཆགས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་ཞིག་ཚོགས་གནང་བ་དང་། སྐབས་དེར་ནང་ཆོས་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སྐོར་གཏམ་བཤད་དང་། དེ་བཞིན་བོད་དོན་སྐོར་དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུས་གནང་འདུག་ཡང་ལྡེ་ར་ལྡུན་ཁུལ་དུ་བོད་དོན་ཞུ་སྐུལ་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁོངས་སུ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ཕེབས་གནང་སྟེ། སྤྱི་ཟླ་10པའི་ཚེས་2ཉིན་ནས་ལྡེ་ར་ལྡུན་དུ་བོད་དོན་ཞུ་སྐུལ་དབུ་འཛུགས་ཀྱི་ཐོག་མར། བདེ་སྐྱིད་གླིང་བོད་མིའི་གཞིས་ཆགས་བོད་མིའི་ཁྲོམ་ས་ནས་གོ་སྒྲིག་ཞུས་པའི་རྒྱ་གར་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་གཙང་བཟོའི་ལས་འགུལ་ནང་མཉམ་ཞུགས་དང་སྣེ་ཁྲིད་གནང་འདུག་དེ་བཞིན་མངའ་སྡེའི་ཀོང་རེས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་མངའ་སྡེའི་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ་སོགས་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་འཕགས་བོད་འབྲེལ་ལམ་སྐོར་དང་། བོད་དེ་རྒྱ་གར་གྱིས་གཙོས་དཀྱིལ་ཤར་ཨེ་ཤེ་ཡའི་ནང་གལ་ཆེན་པོ་ཇི་ལྟར་ཆགས་ཚུལ། རྒྱ་ནག་གཞུང་གིས་བོད་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་གནང་ཕྱོགས། དེ་བཞིན་རྒྱ་གར་དབུས་སའི་གཞུང་མང་གཉིས་བོད་མི་ཚོར་སྔ་ཕྱི་བར་གསུམ་དུ་བཀའ་དྲིན་ཆེ་ཚུལ་བཅས་ཀྱི་ཐོག་གསལ་སྟོན་གནང་ཡོད་པ་རེད་འདུག་དེ་བཞིན་ཁོང་རྣམ་པས་ཕྱི་ཚེས་3ཉིན་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་མངའ་སྡེའི་སློབ་སྟོན་གཙོ་འཛིན་སྐུ་ཞབས་ཡུདྷ་བིར་མཆོག་དང་། BJP སྲིད་དོན་ཚོགས་པའི་མངའ་སྡེའི་དྲུང་ཆེ་ཆེན་མོ་སྐུ་ཞབས་ནཱ་རིཤ་བན་སལ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད་འདུག་དེ་བཞིན་དེ་ཉིན་སྔ་དྲོ་ཆུ་ཚོད་11ཐོག Press Club Uttaranchal ཞེས་པའི་ཚོགས་ཁང་ནང་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དང་། དེའི་སྐབས་རྒྱ་གར་གསར་འགོད་པ་མི་འདྲ་བ་12ལྷག་ཙམ་དང་མཉམ་དུ་དྲི་བ་དྲིས་ལན་དང་བོད་དོན་ཁྱབ་སྤེལ་ཞུས་གནང་ཡོད་པ་རེད། ཉེ་ལམ་རེས་གཟའ་པ་སངས་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་39པ་མཇུག་སྒྲིལ་བའི་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ། བསྐྱར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ལ་དོ་སྣང་སླེབས་བཅུག་ཡོད་པ་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་བཞིན་ཉེ་ལམ་ཕྱི་ཟླ་9པའི་ཚེས་10ནས་28བར་བདུན་ཕྲག་གསུམ་ལྷག་ཙམ་རིང་ཚོགས་གནང་ཡོད་པ་དང་། ལྷན་ཚོགས་དེའི་སྐབས་རྒྱལ་ཁབ་གྲངས་150དང་། གཞུང་འབྲེལ་མིན་པའི་ཚོགས་པ་གྲངས་313། དེ་བཞིན་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་27གྱི་སྐུ་ཚབ་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་གནད་དོན་དང་འབྲེལ། ཡུ་རོབ་གྲོས་ཚོགས་དང་། འཇར་མ་ནི། UK། ཁེ་ན་ཌ། ཧྥིན་ལན། དེ་བཞིན་ཧྥ་རན་སི་བཅས་ཀྱི་སྐུ་ཚབ་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་གློད་གྲོལ་གཏོང་དགོས་པ་དང་། ལྷག་པར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་འབོད་སྐུལ་ཞུས་གནང་འདུག་ འཇར་མ་ནི་སྐུ་ཚབ་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར་ཐུགས་འཚབ་གནང་ཡོད་པ་དང་། འཇར་མན་སྐུ་ཚབ་ཀྱི་གསུང་བཤད་ཀྱི་ནང་ལ་ཆོས་ལུགས་ཀྱི་གནས་སྟངས་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ། ལྷག་པར་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་འོག་དཀའ་ངལ་འཕྲད་པ་དེར་ཐུགས་འཚབ་ཤུགས་ཆེ་གནང་ཡོད་པ་མ་ཟད། རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལམ་ལུགས་ཐོག་ཕྱར་གྲུ་མཉམ་འདེགས་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་ནས་ཀྱང་རྒྱ་ནག་གཞུང་ནས་རྒྱལ་གཅེས་ཆོས་གཅེས་སློབ་གསོ་ལས་འགུལ་རྒྱ་སྐྱེད་སྤེལ་བ་དེར་སེམས་འཚབ་ཤུགས་ཆེ་བཏོན་པ་དང་སྦྲགས། འཛིན་བཟུང་བཀག་ཉར་བྱས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དེ་དག་གློད་གྲོལ་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ཟླ་9པའི་ཚེས་17ནས་27བར་ཉིན་གྲངས་10འི་རིང་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བརྒྱད་པ་དེ་ཡོངས་སུ་མཇུག་བསྒྲིལ་འདུག། སྦྱོང་བརྡར་དེའི་ནང་རྒྱ་གར་ནང་ཁྲིམས་ཀྱི་སློབ་སྟོན་པ་དང་དེ་སྔོན་ཁྲིམས་ཞིབ་ཁང་ནས་ཁྲིམས་རྩོད་པའི་ཕྱག་འཁྱེར་ཐོབ་པའི་ཁྲིམས་རྩོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ། ཁྲིམས་ཞིབ་ཁང་གི་མ་ལག་གི་ལས་བྱེད་བཅས་མི་གྲངས་23མཉམ་ཞུགས་གནང་འདུག། ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཉེ་དུས་སྤྱི་ཟླ་9པའི་ཟླ་འགོར་བགྲེས་ཡོལ་ལ་ཕེབས་པའི་ཁྲིམས་ཞིབ་པ་ཟུར་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་ཕེབས་སྐྱེལ་གསོལ་སྟོན་གནང་བ་དང་། སྐབས་དེར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་མཆོག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ། འོས་བསྡུའི་འགན་འཛིན་དང་འདེམས་ལྷན་ཚོགས་གཙོ་གཅིག་ལྕོགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་བཅས་ཕེབས་ཞུགས་གནང་འདུག། ཁྲིམས་ཞིབ་པ་ཟུར་པ་ཁོང་ནས་ཟླ་བ་11ཙམ་གྱི་རིང་ཁྲིམས་ཞིབ་པའི་ལས་ཁུར་ཞུས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ནང་ཁྱོན་མི་ལོ་43ཙམ་གྱི་རིང་སྲི་ཞུ་ཞབས་འདེགས་བསྒྲུབས་ཡོད་པ་རེད། ཉེ་ལམ་ཕྱི་ཟླ་9པའི་ཚེས་30ཉིན་ལུས་སེམས་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་བརྒྱད་པ་དེ་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་དུ་ཚོགས་ཡོད་པ་དང་། ལྷན་ཚོགས་དེ་ཕྱི་ཟླ་10པའི་ཚེས་1ཉིན་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཕེབས་ཡོད་པ་དང་། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་མཇུག་བསྡོམས་གསུང་བཤད་འདི་ལྟར་གནང་ཡོད་པ་རེད། མཐའ་མ་ངེད་ཀྱིས་ད་དོན་སྙིང་ཞུ་ཡ་ཅིག་ལ། སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ལ་སྐུ་ངལ་ཡོད་བསྡད་པ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པ་ཅིག་རེད་ཤག། བྱང་ཤར་གྱི་ཀྲུའུ་ཀྲི་ནས་བྱས་ནས་མ་གི་ལྷོ་ཕྱོགས་ཀྱི་ཀོ་ལེ་གྷལ་བར་དུ་འདུག་སེ་བྱས་ནས་སྐོར་ར་རྒྱག་ཕྱིན་པ་ཡིན། གནས་ཚུལ་དེ་འདྲའི་ཞུ་མཁན་ཡོང་གི་འདུག། དེ་ག་ནང་བཞིན་བྱང་ཐང་ལ་དྭགས་ནས་བྱས་ནས་སྐོར་ར་རྒྱག་ཕྱིན་པ་ཡིན། དེ་འདྲའི་གནས་ཚུལ་ཞུ་མཁན་རེ་ཟུང་ཡོང་གི་འདུག། བྱས་ཙང་འདི་ཡོད་དུས་ག་ལ་ད་ད་ལྟ་ནས་ཉུང་ཉུང་ཡོད་བསྡད་རྒྱུ་འདི་ང་ཚོ་ད་ལྟ་ནས་འཇུས་ཐུབ་པ་ཡིན་པ་ན། འདི་ལ་ང་ཚོ་ད་ལྟ་ནས་ཅིག་དེ་ལ་ཅིག་བཅོས་ཡག་གི་ལམ་འདྲ་བོ་ཅིག་འཚོལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྩ་ལ་ད་འཛམ་བུ་གླིང་སྤྱི་ཡོངས་ལ་མེད་པའི་གི་ཐུན་མོང་མ་ཡིན་པའི་གི་ནང་ཆོས་ཀྱི་བྱིན་རླབས་འདི་ཡོད་རེད། དེའི་བྱིན་རླབས་འདི་གི་ང་ཚོ་སེམས་ཁམས་འཕྲོད་བསྟེན་ལ་ག་གམ་ཚ་ཅིག་ཁོང་ཚོ་ལ་སྨིན་ཐུབ་ཡ་ཅིག་དང་ཕན་ཐུབ་ཡ་ལ་ང་ཚོ་ག་ཚོད་ཅིག་མར་གསོལ་རས་གནང་ཐུབ་ཀྱི་འདུག། འདིའི་ཐོག་ལ་ཤུགས་ག་འདྲས་སྐྱོན་དགོས་ཀྱི་འདུག། དེ་འདྲའི་གི་ཡང་ཅིག་མཛད་རིམ་འདྲ་བོ་དང་དེ་ག་རེ་ཟེར་དགོས། ལས་གཞི་བརྩམ་དགོས་ཡ་འདི་དཔེར་ན་གདན་ས་གསུམ་ནང་ལོགས་ལ་ད་སེ་ར་རེད། ད་ག་ནང་བཞིན་འབྲས་སྤུངས་དགའ་ལྡན། ད་དོན་དུ་སྦེལ་ཀོབ་འདྲ་བོ་ཅིག་ས་ཆ་ཆེན་པོ་རེད། དེ་འདྲའི་ནང་ལོགས་ལ་ཡང་ལས་གཞི་འདི་འདྲའི་བརྩམ་ཡ་ཡོད། བརྩམས་པ་ཡིན་ན་ཏག་ཏག་འགྲོ་གི་ཡོད་དམ་མེད། ད་དེ་འདྲའི་གི་ཐོག་ལ་དགོངས་ཚུལ་དང་བསམ་ཚུལ་ད་ཅིག་ཁྱད་ལས་པ་དང་མཁས་པ་རྣམ་པ་གིས་འདུག་སེ་བྱས་ནས་གནང་པ་ཡིན་ན། ད་འདིའི་ཐོག་ལ་ང་ཚོ་ཤུགས་རྒྱག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས། ཉིན་གྲངས་གཉིས་ཀྱི་ལྷན་ཚོགས་ཀྱི་བགྲོ་གླེང་བརྗོད་གཞི་གཙོ་བོ་ནི་བྱིས་པའི་སེམས་ཁམས་གསོ་སྐྱོང་ཞེས་པ་དེ་ཡིན་ཞིང་། བགྲོ་གླེང་ཐོག་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་ཚན་རིག་སྡེ་ཚན་གྱི་འཛིན་རིམ་11གི་སློབ་ཕྲུག་གྲངས་80ཙམ་དང་། སྨན་རྩིས་ཁང་གི་སློབ་ཕྲུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་ལས་བྱེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད། ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ནས་ཕེབས་པའི་སྐུ་ཚབ། དེ་བཞིན་རྡ་ས་ཁུལ་གྱི་དགོན་སྡེ་དང་བཙུན་དགོན་ཁག་གི་སྐུ་ཚབ་སོགས་ཚོགས་བཅར་བ་མི་གྲངས་300ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་བརྗོད་གཞིའི་ཐོག་ཕྱི་ལུགས་དང་བོད་ལུགས། དེ་བཞིན་ཕྱི་རྒྱལ་དང་རྒྱ་གར་གྱི་སྨན་རམས་པ་སོགས་ནས་སོ་སོའི་ལམ་ལུགས་འདྲ་མིན་གྱི་ཐོག་ནས་བྱིས་པའི་སེམས་ཁམས་གསོ་སྐྱོང་གི་སྐོར་གསུངས་གནང་བ་མ་ཟད། བྱིས་པའི་སེམས་ཁམས་ཀྱི་དཀའ་ངལ་དང་རྒྱུ་རྐྱེན་བཅོས་ཐབས་སོགས་ཀྱི་སྐོར་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།